རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གླེང་མོལ་གྱི་བརྗོད་གཞི་ནི། དེང་སྐབས་འཛམ་གླིང་ཡོངས་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་མུ་མཐུད་ནས་འཕྲད་པའི་སྐབས་འདིར། མང་པོས་སྔོན་འགོག་སྨན་ཁབ་ཀྱི་ཞིབ་འཇུག་གི་ཚད་གཞི་ག་འདྲ་ཞིག་ལ་སླེབས་ཡོད་མིན་ཐད་ལ་དོ་སྣང་བྱེད་བཞིན་འདུག་པས། ང་ཚོས་དེའི་ཆེད་དུ་ཨ་རིའི་མངའ་སྡེ་ཁེན་ཊ་ཀི་རུ་བཞུགས་མཁན་བོད་རིགས་ཆེད་ལས་པ། སྐྱེ་དངོས་རིག་པའི་ཚན་རིག་པ་ཚེ་བརྟན་ཡེ་ཤེས་ལགས་དང་ང་ཚོས་དྲ་རྒྱའི་བརྒྱུད་ནས་གླེང་མོལ་ཞུ་རྒྱུ་ཡིན། ཚེ་བརྟན་ཡེ་ཤེས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ཨ་ནི་ཚེ་བརྟན་ཡེ་ཤེས་ལགས་ཡིན་ན་སྐྱེ་དངོས་ཚན་རིག་པ་ཅིག་ཆགས་ཀྱི་ཡོད་རེད། དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་Molecular Biologist དེ་འདྲ་ཅིག་གསུང་གི་འདུག་ཨ་ནི་ཉེ་ཆར་ནས་ཕྱག་ལས་གནང་པའི་རིང་ལ་ཏོག་དབྱིབས་ནད་ཡམས་ད་ལྟ་COVID-19ཟེར་ཡ་དེ་ཞིབ་འཇུག་དང་འབྲེལ་བ་ཡོད་པ་དེ་འདྲའི་ཐུགས་འདུག་ཅིག་གནང་ཡོད་ས་རེད། ཨ་ནི་སྐྱེ་དངོས་ཚན་རིག་པ་ཅིག་ཡིན་པའི་ཆ་ནས། ད་དེ་རིང་ཁ་སང་འཛམ་བུ་གླིང་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འཕྲད་པའི་སྐབས་འདི་ལ་སྔོན་འགོག་སྨན་ཁབ་འདི་གལ་ཆེ་ལོས་ག་འདྲ་ཞིག་ཆགས་བསྡད་ཡོད་རེད། ལོ། ད་སྔོན་འགོག་སྨན་ཁབ་དེ་གལ་ཆེན་པོ་ཡིན་པ་དེ་གསལ་པོ་ཆགས་འདུག་དེ་ད་ལྟ་འཛམ་བུ་གླིང་ལ་ནད་ཡམས་ཁྱབ་ནས་མི་ས་ཡ་མང་པོ་ན། དེ་ནས་མི་འབུམ་ཕྲག་མང་པོ་འདས་གྲོངས་ཕྱིན་ཚར་ཡོད་རེད། འདི་སྔོན་འགོག་སྨན་ཁབ་ཅིག་མེད་པ་ཡིན་ན། དེ་ན་ཚ་དེ་སྡུག་རུ་སྡུག་རུ་མ་གཞི། ཁྱབ་ཆེ་རུ་ཆེ་རུ་མ་གཞི། ཁོ་རང་རང་བཞིན་མེད་དྲག་འགྲོ་ཡ་དེ་གི་འདི་ཧ་ཅང་གི་ཡོང་མ་སྲིད་པའི་སྐད་ཆ་བཟོ་རུ་ཅིག་རེད་བ། བྱས་ཙང་འདི་བཟོ་ཡ་ལ་སྨན་ཁབ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། ད་རེས་ཁ་སང་གསར་འགྱུར་བརྒྱུད་ལམ་མང་པོའི་ནང་ལ་སྨན་ཁབ་སྐོར་ལ་ཞིབ་འཇུག་གི་ཚད་གཞི་རིམ་པ་གཉིས་པ་སླེབས་ཤག་གསུམ་པ་སླེབས་ཤག་ཟེར་ཡ་དེ་འདྲ་མང་པོ་ཞིག་ཐོན་གྱི་ཡོད་རེད། དེ་འདྲའི་གནས་ཚུལ་ཐོན་དུས་ཨ་ནི་ལྟ་མཁན་མང་པོས་དེ་ལ་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་རེ་བ་བཟང་པོ་བཅངས་ས་ཅིག་ཆགས་པ་ཅིག་ངོས་འཛིན་གནང་གི་འདུག་ད་ལྟའི་ཆ་ལ་འཛམ་བུ་གླིང་ཡོངས་ལ་སྔོན་འགོག་སྨན་ཁབ་ཚོད་ལྟ་སྣ་ཁ་མང་ལོས་ཤིག་བྱས་བསྡད་ཡོད་ན། ཨོ་ལགས་སོ། ད་འདི་སྨན་ཁབ་བཟོ་སྟངས་འདི་ནང་ལོགས་ལ་སྤྱིར་བཏང་འགྲོ་ཚུལ་བྱས་པ་ཡིན་ན། མིའི་ནང་ལོགས་ལ་བརྟག་དཔྱད་མ་བྱས་པའི་སྔོན་ལ་སེམས་ཅན་དང་ནི་ལེབ་ནང་སེལ་ནང་ལ་བརྟག་དཔྱད་བྱེད་མང་པོ་ཅིག་བྱེད་ཀྱི་ཡོད་རེད། འདི་ཚར་ནས་མི་ནང་ལོགས་ལ་བརྟག་དཔྱད་བྱེད་པ་ལ་སྤྱིར་བཏང་འགྲོ་སྟངས་རིམ་པ་གསུམ་ཡོད་རེད། རིམ་པ་དང་པོ་གཉིས་པ་གསུམ་པ་ཡོད་རེད། ཨ་ནི་ད་ལྟའི་འགྲོ་སྟངས་ནང་ལ་བྱས་པ་ཡིན་ན། འདི་སྨན་བཟོ་ཡ་ལ་རྒྱ་ནག་ནས་ཁ་སང་སྤྱི་ཟླ་7པའི་ཟླ་མཇུག་ལ་རིམ་པ་གཉིས་པའི་བརྟག་དཔྱད་དེ་ཚར་ནས་རིམ་པ་གསུམ་པ་བྱེད་མ་དགོས་པ་བྱས་ནས། རྒྱ་མི་གི་དམག་མིའི་ཆེད་དུ་ལ་ལོ་གཅིག་ནང་ལ་བེད་སྤྱོད་བཏང་ཡ་ཡིན་ལབ་ནས་རྒྱ་མི་གཞུང་གིས་སྨན་ཁབ་དེ་ཨེ་པུ་རུབ་ཞུ་གི་རེད། ད་སྨན་ཁབ་དེ་འགྲིག་གི་འདུག་ལོ་གཅིག་རིང་ག་ལ་ཛ་དྲག་གི་བེད་སྤྱོད་བཏང་ཡ་ཆེད་དུ་འདི་རིམ་པ་གསུམ་པའི་འདི་ནང་མ་སླེབས་ནས་འགྲིག་གི་འདུག་ལབ་ནས། ད་འཛམ་བུ་གླིང་བུ་ལ་ད་ལྟ་སྨན་ཁབ་གཅིག་རྒྱ་ནག་གི་ནང་ལོགས་ལ་དེ་རྒྱ་ནག་གི་དམག་མིའི་ཆེད་དུ་བེད་སྤྱོད་བཏང་ཡ་ལ་འགྲིག་པ་ཡིན་ལབ་ཡ་སྨན་ཁབ་གཅིག་ཡོད་རེད། ད་ལྟ་སྤྱི་ཟླ་7པའི་ཟླ་མཇུག་ལ་འགྲིག་སོང་ལབ་ཡོད་རེད། འདི་མིན་པ་འཛམ་བུ་གླིང་དམངས་ལ་ད་རིམ་པ་གསུམ་པའི་ནང་ལ་འགྲོ་བསྡད་པ་སྨན་བཅོས་དྲུག་འདུག་ད་ལྟ་NIH ཨ་རི་གི་དེའི་ནང་བརྩིས་པ་ཡིན་ན་དྲུག་འགྲོ་བསྡད་ཤག་རིམ་པ་གཉིས་པའི་ནང་ལ་འགྲོ་མཁན་12བྱས། ཨ་ནི་རིམ་པ་དང་པོའི་ནང་མི་ནང་བརྟག་དཔྱད་བྱེད་མཁན་18འདུག་སེ་འདུག་ཨ་ནི་དེ་མི་ནང་བརྟག་དཔྱད་མ་བྱས་པའི་སྔོན་ལ་ད་ལྟ་སེམས་ཅན་དང་དེ་འདྲའི་ནང་བརྟག་དཔྱད་བྱེད་འགྲོ་བྱེད་པ་དེ་འདྲའི་140ལྷག་ཅིག་དེ་ཟེར་དུས་ད་ད་རེས་ཁ་སང་འཛམ་བུ་གླིང་གི་ནང་ལ་སྨན་དང་འབྲེལ་བ་ཡོད་རྒྱུ་གི་ཞིབ་འཇུག་སྡེ་ཚན་དང་སྨན་གྱི་བཟོ་ཚོང་བཟོ་གྲྭ་མང་པོ་ཞིག་ནང་ལ་ད་ཚང་མས་ཀྱི་ད་ལྟ་ཁོ་ཝིད་ནད་ཡམས་ཏོག་དབྱིབས་ནད་ཡམས་ཀྱི་སྨན་འདི་ལ་ཞིབ་འཇུག་བྱས་བསྡད་ཡོད་རེད། རེད། ཨ་ནི་འདིའི་ནང་ལ་ད་ཅིག་ཨ་རིའི་གཞུང་ཡིན་ན་རེད། གཞུང་ཁག་ཅིག་གིས་དངུལ་ཌོ་ལར་ཐེར་འབུམ་དེ་འདྲའི་བཏང་ནས་ད་མ་རྩ་བཙུགས་ནས་སྨན་ཁབ་མ་འདྲ་བ་མ་འདྲ་བ་ལ་ཞིབ་འཇུག་བྱས་ནས་དངུལ་བཏང་བསྡད་ཡོད་རེད། ཨ་ནི་ད་ལྟ་ཚེ་བརྟན་ཡེ་ཤེས་ལགས་ཀྱིས་ཞིབ་འཇུག་རིམ་པ་ཁག་ཅིག་གསུངས་སོང་། ཨ་ནི་རིམ་པ་ག་ཚོད་ལ་སླེབས་པ་ཡིན་ན་ཨ་ནི་མི་མང་ལ་འདུག་སེ་མར་ནད་པ་ལ་འབྱོར་ཡག་གི་རེ་བ་དེ་ཆེ་ཡོད་རེད། ལགས། ད་འདི་འགྲོ་སྟངས་བྱས་པ་ཡིན་ན་རིམ་པ་སྤྱིར་བཏང་བྱེད་དུས་མི་ནང་ལ་བརྟག་དཔྱད་བྱས་པ་ཡིན་ན་རིམ་པ་དང་པོ་འདི་བརྟག་དཔྱད་བྱེད་དུས་མི་ཉུང་ཤས་ཅིག་པོ་ལ་མི་50 60 སྤྱིར་བཏང་མི་20དེ་འདྲ་མི་ཉུང་ཤས་ཅིག་པོ་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད། དེ་རིམ་པ་དང་པོ་འདི་བརྟག་དཔྱད་དེ་ན་ཚ་ལ་ཕན་གྱི་ཡོད་མེད་བརྟག་དཔྱད་ལས་ཤུགས་ཆེ་དེ་གནོད་ག་རེ་སྐྱེལ་གྱི་འདུག་བས་རེད་བ། དེ་ཁབ་དེ་མི་ནང་བླུགས་ཡིན་ན་མི་འདས་གྲོངས་འགྲོ་ཡ་སོགས་ན་ཚ་སྡུག་ཅག་གཞན་པ་ཞུ་ན་ཡ་སོགས་དབང་པོ་སྐྱོན་འགྲོ་ཡ་འགྲོ་དེ་འདྲའི་འདུག་ཡ་མི་འདུག་ཡ་བརྟག་དཔྱད་བྱེད་ཡ་དེ་རིམ་པ་དང་པོ་དེ་རེད། ཨ་ནི་རིམ་པ་གཉིས་པ་དེ་བར་འགྲོ་དུས་ཨ་ནི་དེ་མི་བརྒྱ་ཕྲག་ཁ་ཤས་ཀྱི་ནང་ལ་མི་200 མི་500 100དེའི་ནང་ལོགས་ལ་ཕྱིན་ནས་དེ་མི་མང་རུ་བཏང་ནས་ད་སྡུག་ཅག་ཡོང་ཡ་མེད་པ་དེ་ཡང་བསྐྱར་བརྟག་དཔྱད་བྱེད། དེ་མཉམ་དུ་ལ་ན་ཚ་ལས་ད་ཕན་ཐོགས་འདུག་མི་འདུག་ འདུག་སེ་བརྟག་དཔྱད་བཏང་གི་ཡོད་རེད། ཨ་ནི་འདི་ནས་འདི་འགྲིག་པ་ཡིན་ན་ཨ་ནི་རིམ་པ་གསུམ་པ་འདི་ད་འདི་མི་200 300 500 ནང་ལྟ་རྒྱུ་འདི་མ་འགྲིག་པ་བྱས་མི་སྟོང་ཕྲག་ནང་མང་པོ་ནང་ལོགས་ལ་ཨ་ནི་རིམ་པ་གསུམ་པ་འདི་བརྟག་དཔྱད་བྱས་ནས་ད་རིམ་པ་གཉིས་པའི་བུ་ལ་ཕན་པ་མཐོང་བ་འདི་མི་མང་བ་རྒྱ་ཆེ་ནང་བཏང་བ་ཡིན་ན་ཨ་ནི་ཕན་གྱི་འདུག་མི་འདུག་ཨ་ནི་འདི་མཉམ་དུ་ལ་བརྟག་དཔྱད་བྱེད་སྟངས་དེ་སྨན་དངོས་གནས་མིན་པ་སྨན་གྱི་ཚབ་གཞན་པ་ཅིག་སྤྲད་པ་ཡིན་ན་ཨ་ནི་དངོས་གནས་ཕན་ཡ་དེ་དངོས་གནས་སྨན་འདི་གི་རང་རེད་འདུག་ཡང་མི་གིས་སྨན་བཅོས་བྱེད་ཀྱི་ཡོད་བསམ་ནས་ཕན་གྱི་འདུག་དེ་ཚོའི་ཐོག་ལ་བལྟ་ཡ་ཆེད་དུ་ཨ་ནི་རིམ་པ་གསུམ་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཨ་རིའི་གཞུང་ནས་རོགས་རམ་སྤྲད་ཡ་དེ་ཚོ་མང་པོ་ཅིག་ལ་དེ་ཚོ་རིམ་པ་གཉིས་པ་རིམ་པ་གསུམ་པ་དེ་གཉིས་ནང་སླེབས་དུས་ཨ་ནི་ཨ་རི་གི་མཉམ་དུ་འབྲེལ་བ་གཞུང་དང་འབྲེལ་བ་བྱས་ནས་བྱས་ཤག་ཁག་གཅིག་གཉིས་ཅིག་ལ་རིམ་པ་དང་པོ་འདི་བྱེད་དུས་ནས་ཆུང་བ་དེ་འདྲ་ལ་ཨ་རི་གཞུང་དང་མཉམ་དུ་དངུལ་བཏང་ནས་བྱེད་ཡ་བྱས་ཤག་ད་ཤུགས་ཆེ་ཡ་ད་ལྟ་ནང་ལ་བྱེད་པ་ཡིན་ན་ཨ་རི་གཞུང་གི་དེ་ཨ་ནི་ཤུགས་ཆེ་ཅིག་གལ་སྲིད་འདི་འགྲིག་པ་ཡིན་ན་ཨ་ནི་བྱུང་ཁབ་འདི་ཨ་ནི་མང་པོ་ཅིག་བཟོ་དགོས་ར། ད་འདི་བཟོ་ཡ་ཆེད་དུ་ཨ་ནི་ཨ་རི་གཞུང་གིས་འདི་འགྲིག་པ་ཡིན་ན་ང་ཨ་རི་གཞུང་ལ་ཨ་ནི་ག་རེ་ས་ཡ་100 དེ་འདྲའི་སྨན་ཁབ་དེ་ས་ཡ་100་དགོས་ཡོད་ཟེར་ནི་ཡང་ལུང་པ་གཞན་པ་དེ་ཚོ་གཞུང་དེ་ཚོ་ཡིན་ན་ང་ཚོ་ཡུ་རོབ་དཔེར་ན་ཆ་བཞག་པ་ཡིན་ན་ཨེ་སི་ཊ་ར་ཛེ་ནེ་ཀ་ཟེར་མཁན་དེ་ཁོ་ཚོ་ལ་ང་ཚོ་ལ་ས་ཡ་400་དགོས་ཡོད། དེ་འདྲའི་སྔོན་ནས་ལབ་ནས་དེ་འདྲའི་བཟོ་ཡ་གི་དངུལ་དེ་ཡང་ཁོ་ཚོ་མཉམ་དུ་ག་རེ་འབྲེལ་བ་བྱེད་བྱས་རོགས་རམ་བྱེད་བྱས་དེ་མང་པོ་བཏོན་ཐུབ་ཡ་མགྱོགས་པོ་བཏོན་ཐུབ་ཡ་ཆེད་དུ་ལ་ཡང་ཨ་རི་གཞུང་གིས་དངུལ་སྤྲད་ཀྱི་འདུག་ཨ་ནི་ངས་གནས་ཚུལ་ནང་ཐོན་ཡ་བྱས་པ་ཡིན་ན་ཨོག་སི་ཕོར་ཌི་ནས་ཞིབ་འཇུག་བྱས་པ་སྨན་དེ་རེ་བ་ཆེན་པོ་ཡོད་རེད། བརྒྱ་ཆ་70 80་ད་ནུས་པ་ཡག་པོ་ཐོན་གྱི་ཡོད་རེད། དེ་འདྲ་ཅིག་ཟེར་གྱི་འདུག་ཨ་ནི་ཞིབ་འཇུག་མང་པོ་ཡོད་པའི་ནང་ནས་ཨ་ནི་སྨན་ད་བཟོ་ཚོང་ཁང་བཟོ་གྲྭ་སྨན་གྱི་བཟོ་གྲྭ་ག་བ་ནས་བཟོས་པ་དེ་རེ་བ་ཆེ་ཤོས་ཡོད་རེད། ཨ་ནི་ག་དུས་སྨན་དེ་ད་ཁྲོམ་ར་ལ་ཐོན་ཡག་གི་རེ་བ་ཡོད་རེད། ལའོ། ད་ད་ལྟ་ཐག་རིང་ཤོས་འགྲོ་ས་དེ་ཚོ་ད་ལྟ་ཕེ་སི་3་ད་རིམ་པ་གསུམ་པའི་དེ་ནང་འགྲོ་བསྡད་པ་སྨན་དེ་ཚོ་ར། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་དང་མཉམ་དུ་ལས་ཀ་བྱེད་མཁན་ཨེ་སི་ཊ་ར་ཛེ་ནེ་ཀ་དབྱིན་ཇི་གི་སྨན་བཟོ་མཁན་ཀམ་པ་ནི་དེ་ཁོ་ཚོ་གཉིས་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་བྱས་ཨ་ནི་ཡང་དེ་ལ་ཨ་རིའི་ཕྱོགས་ནས་བྱས་པ་ཡིན་ན་མོ་ཌར་ན་བྱས་ཨ་ནི་དེ་ཕའི་ཛར་བྱས་ཨ་ནི་ཇོན་སན་ཨེན་ཇོན་སན་དེ་ཚོ་མིང་ཆེ་དེ་ཚོ་རེད་ཤག་ད་ལྟ་རིམ་པ་གསུམ་པའི་ནང་ལོགས་ལ་སྨན་བརྟག་དཔྱད་བྱེད་བསྡད་མཁན་དེ་ཚོ་རེད་ཤག་ཨ་ནི་རྒྱ་ནག་གི་ངས་གོང་དུ་ཞུས་པ་ནང་བཞིན་རེད། གཅིག་ནི་རྒྱ་ནག་གཞུང་གི་སྨན་ཡིན་འགྲིག་གི་འདུག་ཟེར་ནས་བཏང་ཚར་ཤག་ཨ་ནི་རྒྱ་ནག་རྒྱ་མི་གི་སྨན་བཅོས་བྱེད་མཁན་གཞན་པ་གཉིས་ཅིག་གིས་རིམ་པ་གཉིས་པ་གསུམ་པའི་ནང་སླེབས་བསྡད་ཤག་ཨ་ནི་འདི་ཚོ་ཚང་མས་རིམ་པ་གཉིས་པ་གསུམ་པ་ནང་སླེབས་བསྡད་མཁན་འདི་ཚོ་བཟོས་བྱེད་མཁན་འདི་ཚོ་ཚང་མས་ཀྱི་ད་ལྟ་བཤད་ཡ་ལ་བྱས་པ་ཡིན་ན་ཁོ་ཚོས་ཀྱི་གྲ་སྒྲིག་བྱེད་ཡ་དེ་སྤྱི་ཟླ་ད་ལོ་རྫོགས་དུས་2020་འདི་རྫོགས་པའི་སྐབས་སུ་སྤྱི་ཟླ་12་རྫོགས་པའི་སྐབས་སུ་ལ་ཁོ་ཚོས་ཀྱི་ཉུང་མཐའ་ལ་སྨན་འདི་ས་ཡ་100་འདོན་ཐུབ་པ་བྱེད་ཀྱི་ཡོད། ཨ་རིའི་དོན་དག་ལ་ཨ་རིའི་དོན་དག་བཤད་པ་ཡིན་ན་ཡང་ལུང་པ་གཞན་པ་དོན་དག་ལ་ཁོ་ཚོས་ཀྱི་འདོན་གྱི་ཡིན་བཤད་ཤག་དཔེར་ན་ཆ་བཞག་ན་ཨེ་སི་ཊ་ར་ཛེ་ནེ་ཀ་ཡུ་རོབ་གང་ཚ་དོན་ལ་ས་ཡ་400་འདོན་གྱི་ཡིན། ད་ལོ་ལོ་རྫོགས་པའི་སྐབས་སུ། ཨ་ནི་བྱས་ཨ་ནི་2021་གི་སྔ་བོ་ཟླ་བ་གསུམ་པའི་སྐབས་དུས་ཚོད་བར་དེ་ལ་ཨ་ནི་ས་ཡ་100་དེ་ལྡབ་ལོ་10་ད་དུང་མང་འགྲོ་ནས་ས་ཡ་1000་དེ་འདྲ་འདོན་ཡག་གི་ནུས་པ་ཡོང་ཐུབ་ཡོད། ད་ལྟ་བཤད་ཚུལ་ལ་ཁོང་ཚོ་ཚང་མས་འོ་འདི་འདྲས་ཅིག་གྲ་སྒྲིག་བྱེད། ད་སྨན་གྱི་ཚོང་ལས་ཁང་མང་པོས་ད་སྒོར་མོ་ས་ཡ་མང་པོ་གི་དུས་སུ་མ་རྩ་བཙུགས་ནས་སྨན་ཁབ་མང་པོ་ཅིག་ཚོད་ལྟ་བྱས་ཡ་ད་དེ་ཚོ་ཡིན་ན་ཚགས་པར་ཁག་ནང་ལ་དེ་འདྲས་བཤད་ཀྱི་འདུག་འདི་དགེ་མཚན་ཆེན་པོ་ཉེན་ཁ་ཆེན་པོ་ཡོད་པའི་ལས་གཞི་འདི་འདྲས་ཅིག་ཆགས་ཀྱི་ཡོད་རེད། འདི་འདྲས་བཤད་ཀྱི་འདུག་འདིའི་རྒྱབ་ལྗོངས་དེ་འགྲེལ་བཤད་གནང་རོགས་གནང་། ལའོ། ད་འདི་ཉེན་ཁ་ཚ་བོ་ཆགས་ད་ཆགས་ཀྱི་ཡོད་རེད། དཔེར་ན་སྤྱིར་བཏང་བཤད་པ་ཡིན་ན་ཛ་དྲག་མེད་པ་ཡིན་ན་སྨན་ཁབ་དེ་ཚོ་བཟོ་བའི་སྐབས་སུ་རིམ་པ་གསུམ་པའི་བརྟག་དཔྱད་དེ་ཚང་མ་འགྲིག་རིམ་པ་གསུམ་པའི་གི་བརྟག་དཔྱད་བྱེད་རྒྱུ་གི་ད་གྲུབ་འབྲས་ཐོན་རྒྱུ་དེ་ཚང་མ་ཉམས་ཞིབ་བྱེད་ཡག་པོ་བྱེད་འགྲིག་འདུག་ལབ་ནས་ཚང་མ་ཚར་བ་ཡིན་ན་ཨ་ནི་གཞུང་ནས་ད་འདི་སྨན་བྱས་ན་འགྲིག་གི་རེད་ལབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་སྨན་དེ་བཟོ་ཡག་འགོ་བཙུགས་ཡོད་རེད་བ། ད་ཡིན་ནའི་འགྲིག་མ་འགྲིག་འདི་ལ་ཁག་པོ་ཡོད་རེད། གལ་སྲིད་སྨན་འགྲོ་སྟངས་བྱས་པ་ཡིན་ན་ད་འདི་ཁབ་གནས་ཚུལ་རྦད་མ་འདྲ་བ་ར། དུས་རྒྱུན་དུ་འདྲ་བོ་ཅིག་བྱས་པ་ཡིན་ན་སྨན་ཅིག་བཟོས་པ་ཡིན་ན་སྤྱིར་བཏང་ཡིན་འདི་ལབ་དགོས་རེད། ང་ཚོས་འགོ་བཙུགས་དུས་སྨན་བཟོས་པ་ཡིན་ན་སྨན་100་ནང་ནས་99་འདི་སྨན་ཆགས་ཀྱི་མ་རེད། བརྒྱ་ཆ་99་ག་ལབ་དགོས་རེད། ད་ཕེ་ལི་ཡར་མ་བྱུང་བ་ཅིག་བྱས་བརྒྱ་ཆ་1་འདི་ད་སྨན་ཆགས་ཀྱི་ཡོད་རེད། ཞུ་བ་སྤྱིར་བཏང་ད་རྒྱ་ཆེན་པོ་བྱས་ནས་ཞུ་བ་ཡིན་ན་འདི་ལ་དུས་འགོ་བཙུགས་དུས་དངུལ་དང་པོ་དེ་ལས་ཀ་ཞེ་པོ་བྱེད་ཡ་དེ་ཉེན་ཁ་ཚ་བོ་ཡོད། ད་འདི་མ་འགྲིག་པ་ཡོང་ཡ་ལ། ད་ཡིན་ནའི་རིམ་པ་གཉིས་པ་གསུམ་པ་འདི་ནང་སླེབས་དུས་ཨ་ནི་ད་སྨན་ཆགས་ཡ་གི་གོ་སྐབས་དེ་རེ་བ་འདི་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། ད་འདི་ཡིན་དུས་ད་ལྟའི་གནས་ཚུལ་འདི་ཛ་དྲག་ཐེབས་དུས་ཡིན་དུས་ཨ་ནི་དེ་ཚོའི་ཚོང་པ་དེ་ཚོ་ཚང་མས་སྔོན་ནས་ད་སྨན་བཟོས་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། གནས་ཚུལ་ཛ་དྲག་ཡིན་པའི་ཆ་ལ་སྨན་བཟོས་ཚར་བ་དང་ལམ་སང་འཛམ་བུ་གླིང་ལ་ཚང་མ་ཁབ་རྒྱག་ཡ་གི་འདི་གྲ་སྒྲིག་དགོས་ཀྱི་ཡོད་རེད། བྱས་ནས་ཛ་དྲག་བྱས་ནས་ ཨ་ནི་དངུལ་དེ་ཚོ་ཚང་མ་བཏང་གི་ཡོད་རེད། དེའི་ཆེད་དུ་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་འགྲིག་མ་འགྲིག་ལབ་དེ་ཐེ་ཚོམ་ཉེན་ཁ་ཚ་བོ་ཆགས་ཀྱི་ཡོད་དུས་གཞུང་འདི་ཚོ་གིས་རོགས་པ་བྱས་ནས་ད་འདི་མ་ཡོང་བ་ཡོང་སྲིད་པ་རེད། འདི་ང་ཚོས་ཧ་གོ་གི་ཡོད། ད་ཡིན་ནའི་འདི་འགྲིག་པ་ཡིན་ན་ང་ཚོ་ལ་འགྲིག་ཡས་ཀྱི་རེ་བ་འདུག་འདི་འགྲིག་པ་ཡིན་ན་གང་མགྱོགས་མགྱོགས་མི་འདི་ཚོ་ལ་ཁབ་རྒྱག་ཡས་དེ་བྱེད་དགོས་དུས་ཨ་ནི་དངུལ་གྱི་ཉེན་ཁ་ཅིག་ཡོད་ར། དང་པོ་འདི་ཚོ་སྟོན་ཡས་དེ་འགྲིག་མེད་ནའི་ཨ་ནི་གཞུང་གིས་རོགས་པ་བྱེད་ཀྱི་ཡིན། འདི་ཚོ་སྟོན་ཡས་གྲ་སྒྲིག་དེ་ད་ལྟ་ནས་བྱེད་བཞག་ན་ང་ཚོའི་ཆོག་མཆན་མེད་པ་ཡིན་ནའི་དངུལ་གྱི་རོགས་པ་བྱེད་ཀྱི་ཡིན་ལབ་ནས་འདི་མཉམ་དུ་ཕར་ཚུར་མཉམ་རུབ་བྱས་ནས་ནི་སྨན་སྟོན་ཡས་དེ་བྱེད་ཀྱི་འདུག་ཨ་ནི་ཡང་ཚོང་ངོས་ནས་ཁོ་རང་ནས་བཤད་པ་ཡིན་པ་ཡིན་ནའི་རེད། འདི་གཅིག་པུ་ད་མི་ལ་སྤྲད་ཡས་འདི་གཅིག་པུ་མིན་པ། ངས་གོང་དུ་ཞུས་པ་ནང་བཞིན་རེད། འདི་མང་པོ་སྨན་མང་པོ་ཅིག་ད་ལྟ་ཉམས་ཞིབ་བྱེད་བསྡད་ཡོད་རེད། རིམ་པ་དང་པོ་གཉིས་པ་གསུམ་པའི་བར་ལ་སྨན་20་རྩ་རང་འགྲོ་བསྡད་ཤག་འདི་ཡིན་དུས་སྨན་མང་པོ་ཅིག་འགྲིག་སྲིད་པ་རེད། འདི་འགྲིག་པ་ཡིན་ན་སྨན་གསུམ་བཞི་འགྲིག་པ་ཡིན་ནའི་སྨན་བཟོ་མཁན་དེ་ཚོས་བསམ་བློ་བཏང་ཚུལ་ག་བྱེད་དགོས་ལབ་ན། སྨན་ང་ཚོའི་སྔས་འདི་གཅིག་འདི་ཁོ་ཚོ་སྔས་ལ་ཚར་བ་ཡིན་ནའི། ཁོ་ཚོ་ལ་སྨན་འདི་ས་ཡ་10་15་མ་ཞིག་མེད་པ་ཡིན་ན་འཛམ་བུ་གླིང་ལ་འདང་གི་མ་རེད་བ། འདི་ང་ཚོའི་དེ་འགྲིག་པ་ཡིན་ན་ང་ཚོ་རྗེས་ལ་སླེབས་པ་ཡིན་ནའི་ང་ཚོའི་གི་བེད་མང་ང་ཡོད་པ་ཡིན་ན་འཛམ་བུ་གླིང་མི་མང་ང་ལ་ཕན་ཡོད་བྱེད་ཡ་ད་འདི་ང་ཚོའི་ནུས་པ་ཤུགས་ཆེ་ཡ་ཆགས་ཀྱི་རེད། འདི་བསམ་བློ་བཏང་ཕྱོགས་དེ་ཚོ་གཉིས་རྐྱེན་བྱས་ནས་ཨ་ནི་སྨན་དེ་ཚོ་ཚང་མ་ཆོག་མཆན་ཚང་མ་མ་འགྲིག་ངེས་ནི་ད་ལྟ་བཟོས་ཨ་ནི་འགོ་བཙུགས་འདུག་ཨ་ནི་ད་རེས་ཁ་སང་ད་ཚན་རིག་པ་གི་ངོས་ནས་ཞིབ་འཇུག་འདི་འདྲའི་རིམ་པར་བྱས་པའི་བརྒྱུད་ནས་ནད་ཡམས་འདི་ཡུན་རིང་ལོས་ལ་གནས་ཀྱི་ཡོད་པ་ཚོད་དཔག་གནང་གི་ཡོད་རེད། ད་འདི་བཤད་ཁག་པོ་ཞིག་རེད་བ། ནད་ཡམས་འདི་ད་ཚན་རིག་ཐོག་ནས་བཤད་སྲོལ་བྱེད་ད་བསམ་ཚུལ་བྱེད་པ་ཡིན་ན་ནད་ཡམས་འདི་འདུག་སེ་ཡལ་འགྲོ་ནི་མེད་པ་ཆགས་ཡ་ནད་ཡམས་འདི་འདྲའི་ཁག་པོ་ཞིག་རེད་ཤག་བསམ་ཚུལ་འདི་རེད། དཔེར་ན་ཆ་བཞག་པ་ན་ང་ཚོས་ད་ག་རེ་ཞུ་དགོས་རེད། ན་ཚ་ཡོད་ཀྱོག་གི་ཐག་ཉེ་བ་ཅིག་ཞུ་བ་ཡིན་ན་ད་ལྟ་ནད་ཡམས་འདི་ད་འདི་ནད་ཡམས་དཔེ་ཛ་དྲག་པོ་རེད། ད་ཡིན་འདི་ཉུང་རུ་བཏང་ཡ་ཆེད་དུ་བཤད་ཀྱི་མེད། ཡིན་ནའི་ཐག་ཉེ་ཤོས་འདྲ་བོ་ཅིག་བསྡུར་བ་ཡིན་ན་ང་ཚོས་ནམ་རྒྱུན་རྒྱུན་དུ་ན་བའི་ཆམ་པ། ཆམ་པ་ཟེར་ནས་མི་འདུག་ད་ཨིན་སྐད་ཐོག་ལ་ཏག་ཏག་ཞུ་བ་ཡིན་ན་ཕུ་ལུ་འདི་ལོ་ལྟར་རེ་བཞིན་དཔྱིད་ཀ་དང་སྟོན་ཀ་ལ་འདི་ན་ཚ་འདི་ཚུར་སླེབས་ཀྱི་ཡོད་ར། ང་ཚོ་ལོ་དུ་བ་ཡིན་པ་ཡིན་ན་ལོ་ལྟར་རེ་བཞིན་ང་ཚོ་དཔྱིད་ཀ་སྟོན་ཀ་ལ་ཕུ་ལུ་གི་ཁབ་འདི་ཟེར་གྱི་ཡོད་ར། སྔོན་འགོག་ཁབ་འདི་ལོ་རྟག་པར་ཟེར་གྱི་ཡོད་རེད། ལོ་རྟག་པར་ཚུར་རང་འཇགས་སླེབས་ཀྱི་ཡོད་རེད། ན་ཚ་འདི་དུས་ཚོད་འདི་སླེབས་དུས་འདི་འདྲའི་འདྲ་བོ་རང་འཇགས་ཚུར་སླེབས་ནས་མ་གཞི་སྔོན་འགོག་གི་ཁབ་འདི་བརྒྱབ་ནས་མི་འདི་མ་ན་བ་ཆགས་རེད། མ་གཞི་ན་ཚ་ཁོ་རང་གི་འབུ་འདི་ཡལ་འགྲོ་ཡ་འདི་ཆགས་ཡོད་མ་རེད། བྱས་ཙང་ན་ཚ་འདི་འབུ་འདི་ཡལ་ད་འགྲོ་གི་མ་འདི་འགྲོ་ཡ་གི་རེ་བ་འདི་ཆུང་ཆུང་རེད་ཤག་སྤྱིར་བཏང་ཚན་རིག་པ་ནང་ལོགས་ལ། འདི་ཡིན་པ་མ་ཟད་ན་ཚ་འདི་འདྲ་བོ་སེམས་ཅན་ནས་ཚུར་མི་ལ་འགོས་ནས་ནི་མི་ནང་ལོགས་འདུག་ནད་ཡམས་ནང་བཞིན་ཁྱབ་པའི་ན་ཚ་ཆགས་ཡ་འདི་ད་ང་ཚོ་འཛམ་བུ་གླིང་ནང་མི་འབོར་མང་རུ་འགྲོ། འཛམ་བུ་གླིང་ཁོར་ཡུག་འདི་མར་བཅག་ནས་རི་དྭགས་སེམས་ཅན་གྱི་བསྡད་ས་ས་ཆ་དེ་ཚོ་ཆུང་རུ་འགྲོ་བྱེད་དུས་མི་དང་སེམས་ཅན་བར་འབྲེལ་བ་མང་ང་མང་ང་ཆགས་དུས་དེ་འདྲའི་རིགས་ཀྱི་ན་ཚ་འདི་ཡོང་ཡག་གི་ཉེན་ཁ་འདི་ཆེ་རུ་ཆེ་རུ་འགྲོ་གི་འདུག་བྱས་ཙང་ན་ཚ་ནད་ཡམས་འདི་ནང་བཞིན་གསར་བ་དེ་འདྲའི་བྱུང་མ་ཡས་ད་ཡང་སེ་ཡོང་ཡག་གི་ཉེན་ཁ་ཆེན་པོ་འདུག་དེ་འདྲའི་བསམ་ཚུལ་དེ་འདྲ་འདུག་ཡིན་ནའི་ད་རྒྱལ་ཁབ་སོ་སོ་སོའི་གི་སྨན་གྱི་སྡེ་ཚན་རེད། འཛིན་སྐྱོང་གཞུང་གི་ངོས་ནས་ལམ་སྟོན་མང་པོ་ཅིག་གནང་བྱས། མི་ཚོ་ད་སྔོན་མ་དང་མ་འདྲ་བ་ཕྱི་ལོགས་འགྲོ་ན་ཁ་རས་གྱོན་ཡ་དང་། ནང་སླེབས་པ་ཡིན་ན་ལག་པ་ཡང་སེ་ཡང་སེ་འཁྲུ་ཡ་དང་། ཨ་ནི་ཕར་ཚུར་མི་ཕར་ཚུར་རྒྱང་ཐག་འདི་སྒང་བསྡད་དུས་ནད་ཡམས་འདི་ཁྱབ་གདལ་འགྲོ་ཡ་ལ་ཞེ་དྲག་གི་ཕན་ཐོགས་བྱུང་ཤག་དེ་འདྲས་གསུང་གི་ཡོད་ར། ལགས་རེད། ད་འདི་ནད་ཡམས་འདི་བྱུང་བའི་རྐྱེན་གྱིས་ཁྱེད་རང་གསུངས་གསུངས་རེད། ནད་ཡམས་འདི་འདྲས་ཡོང་གི་དུས་ནི་ང་རང་ཚོ་གི་ཐབས་ཤེས་སྨན་དང་ཁབ་འདི་འདྲས་མེད་པ་ཡིན་པ་ཡིན་ནའི་ང་རང་ཚོ་དུས་རྒྱུན་དུ་ནི་སྤྱོད་ལམ་གྱི་དང་ནད་པའི་གི་འཕེལ་སྟངས་འདི་ག་འདྲས་འཕེལ་གྱི་ཡོད་མེད། བྱས་ཙང་མི་བར་ཕར་ཚུར་བཀག་སྡོམ་བྱེད་ཡ་འདི་ད་ལྟ་སློབ་སྦྱོང་འཛམ་བུ་གླིང་གི་མི་ལ་སློབ་སྦྱོང་ཤུགས་ཆེན་པོ་ཐོན་ཤག་དེ་ཚོ་གསར་བ་གང་ཡང་མ་རེད། སྤྱིར་བཏང་སྨན་བཅོས་ནང་ལོགས་ལ་དེ་འདྲས་ཆམ་པའི་འགོས་སྟངས་དང་། སྤྱིར་བཏང་རླུང་ནང་ནས་ན་ཚ་འགོས་སྟངས་བྱེད་སྟངས་དེ་ཚོ་ཡིན་པ། སྨན་པས་ཚང་མས་ཤེས་ཤེས་པ་རེད། སྔོན་མ་ནས་ངས་དམངས་ཀྱི་ང་ཚོའི་མི་འབོར་ནང་ལོགས་ལ་འདི་སློབ་སྦྱོང་ཤུགས་ཆེན་པོ་ཐོན་ནས་མཇུག་མ་གཅིག་ཡོང་བ་ན་གྲ་སྒྲིག་ཡག་ག་དང་། ཨ་ནི་གཞུང་ངོས་ཕྱོགས་ནས་གྲ་སྒྲིག་ཡག་ག་དང་། མི་མང་ངོས་ཕྱོགས་ནས་གྲ་སྒྲིག་ཡག་སྔོན་འགོག་བྱས་དེ་ཚོ་ཡག་ག་ཡོང་བའི་རེ་བ་ཤུགས་ཆེན་པོ་ཡོད། ཚེ་བརྟན་ཡེ་ཤེས་ལགས་ཀྱི་ད་ཕྱག་ལས་འདི་ཡིན་ན། ཅིག་རྡུལ་ཕྲ་རབ་ཀྱི་ཞིབ་འཇུག་དང་ད་ཚན་རིག་པ་ཅིག་ངོས་ནས་བཤད་ན་སྐྱེ་དངོས་ཚན་རིག་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་དེ་སྔོན་ད་ལྟ་ནད་ཡམས་འདིའི་སྐོར་ལ་ཞིབ་འཇུག་ཏོག་ཙམ་གནང་ཡིན་གསུངས་སོང་། དེ་འདྲའི་གསུངས་དུས་བརྟག་དཔྱད་ཁང་གི་ནང་ལ་ནད་ཡམས་འདིའི་ཁྱད་ཆོས་ག་འདྲས་ཅིག་ངོས་ཟིན་གྱི་ཡོད་རེད། ད་ད་ལྟ་ཟླ་བ་མང་པོ་ཕྱིན་ཚར་རེད། ནད་ཡམས་འདི་སླེབས་ནས་མིའི་གཟུགས་པོའི་ངོས་ནས་ད་ནད་ཡམས་འདི་ལ་ཏོག་ཙམ་ཅིག་རྒྱུས་ལོན་ཡ་བཟོ་འདྲ་བོ་ཅིག་འཕེལ་རྒྱས་འདྲ་བོ་ཞིག་བརྒྱབ་པ་ཡིན་ན་འདི་འདྲས་ཅིག་ཆགས་ཡོད་རེད། ག་འདྲས་ཅིག་ཆགས་ཡོད་རེད། ད་འདི་རེད། ནད་ཡམས་འདིའི་སྐོར་ཞུ་དུས་སྤྱིར་བཏང་ངས་ཞུས་པ་ནང་བཞིན་འདི་བྷའི་རས་ཞུ་ར། ཨིན་ཇི་བོར་ཞུས་ན་ནད་ཡམས་བཟོ་མཁན་ནད་འབུ་འདི་བྷའི་རས་ཅིག་ཡིན་པ་འདི་སྔོན་ནས་ཤེས་ཀྱི་ཡོད་རེད། ན་ཚ་འདི་ཡོང་དུས། འདི་ཡོང་དུས་བྷའི་རས་ སྤྱི་བཏང་ཁྱབ་སྟངས་སྐོར་ལ་འདི་ཕྲ་མོ་ག་རེ་ཞུ་དགོས་རེད། ད་ཚན་རིག་པ་ཚོ་གིས་དགའ་རབ་ཤེས་ཀྱི་ཡོད་རེད། ད་ཡིན་ནའི་འདི་བྷའི་རུ་སི་འདི་སྔོན་མ་གཞན་པ་ངོ་ཤེས་པ་དང་གསར་པ་ཅིག་རེད་བ། ནད་ཡམས་གསར་པ་ཅིག་སེམས་ཅན་ཚུར་འགོས་ནས་མི་ནང་གསར་པ་ཅིག་ཡིན་དུས་འདི་གི་གཟུགས་པོའི་ནང་ལོགས་འཛུལ་སྟངས་གློ་བའི་གི་དེ་ཚོ་ནང་ལོགས་ལ་ག་འདྲས་འཛུལ་སྟངས་ཅིག་ཡོད་རེད་བ། འདི་གཟུགས་པོའི་ནང་ལོགས་ན་ཚ་བཟོ་སྟངས་འདི་སྐོར་དང་པོ་ཐོན་དུས་གསལ་པོ་ཞེ་དྲག་མི་འདུག་ད་འདི་ཁ་གསལ་རུ་ཤུགས་ཆེན་པོ་ཕྱིན་ཤག་འདི་ད་ག་རེ་ཞུ་དགོས་རེད། Molecular biology level ཞུས་པ་ཡིན་ན་གློ་བའི་གི་གཟུགས་པོའི་ཚང་མ་ནང་མེད་པ་བྱས། གློ་བའི་དང་དབུགས་བཏང་ས་གི་དེ་ཚོ་ནང་འཛུལ་སྟངས་འདི་ཨ་ནི་བྷའི་རུ་སི་ཁོ་རང་གི་སྒང་ནས་ད་གཟུགས་པོའི་གི་ནང་ལོགས་ ACE2 receptor དེ་ལ་ཐུག་ནས་ཨ་ནི་འདི་ཐུག་དུས་ཨ་ནི་འབུ་ཁོ་རང་འབུ་གི་བྷའི་རུ་སི་ཨེན་ཝེ་ལོབ་ཅིག་ཡོད་རེད་བ། དེ་ཕྱི་ལོགས་ཀྱི་པགས་པ་བཟོ་འདྲ་ཅིག་འདི་དང་ཨ་ནི་ང་ཚོའི་གཟུགས་པོའི་ནང་ལོགས་ཀྱི་གློ་བ་ ACE2 ཡོད་མཁན་གྱི་སེལ་སི་དེ་ཚོ་གི་པགས་པ་དེ་ཚོ་ཚུར་མཉམ་དུ་ག་རེ་ཞུ་དགོས་རེད། སྦྱར་བ་ནང་བཞིན་བྱས་ནས་འདི་གཉིས་བར་ཁ་ཕྱེ་ནས་འབུ་གི་ནང་ལོགས་དེ་ཚང་མ་སེལ་འབུ་ཡར་འཛུལ། འདི་འབུ་གི་ནང་ལོགས་འདི་ཁོ་རང་གི་རྒྱུ་ཕྲ་དེ་ཞུ་ར་ད་འདི་ RNA ཡིན་པ་བྱས། འདི་ཚུར་ RNA DNA ནང་ལ་ཚུར་བསྒྱུར། གཟུགས་པོའི་ནང་ལོགས་ཀྱི་ DNA མཉམ་དུ་འཛུལ། ད་མར་བཏོན་གསར་པ་བཟོས། ད་འདི་ཚོ་ཚང་མ་ག་རེ་ཞུ་དགོས་རེད། ཁ་གསལ་པོ་ཚང་མ་ད་ད་ལྟ་འདས་པའི་ཟླ་བ་དྲུག་བདུན་ནང་ལ་ཚང་མ་ཁ་གསལ་པོ་ཆགས་ཤག་ལགས་སོ། ཨ་ནི་ད་སྔོན་འགོག་སྨན་ཁབ་འདི་ལ་མང་པོས་ད་རེ་བ་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་འབད་བརྩོན་ཆེན་པོ་བྱས་དང་དངུལ་མ་རྩ་ཤུགས་ཆེན་པོ་བཏང་ཡ་དང་དེ་འདྲས་འགྲོ་བསྡད་ཡོད་རེད། ཡང་འདི་དང་མཉམ་དུ་སྔོན་འགོག་སྨན་ཁབ་འདི་སླེབས་ན་ཡང་སྨན་ཁབ་འདི་གི་ཡང་ནུས་པ་འདི་ཚད་གཞི་ངེས་ཅན་ལས་ཡོད་མ་རེད་ཟེར་ཡ་གི་གསར་ཤོག་ཁ་ཤས་ནང་དེ་འདྲས་བྲིས་འདུག་དེ་འདྲས་ཡིན་དུས་མི་ཚོས་རྒྱུན་ལྡན་ནས་ག་རེ་ལ་འབད་བརྩོན་བྱེད་ཡ་དེ་གལ་ཆེ་ཆགས་ཀྱི་ཡོད་རེད། རེད་བ། ད་འདི་སྤྱིར་བཏང་ནས་ཁྱེད་རང་གོང་དུ་ཞུས་པ་ནང་བཞིན་རེད། རེད་བ། ད་འདི་ན་ཚ་འདི་རླུང་ཐོག་ནས་ན་ཚ་ཕར་ཚུར་འགྲོ་མཁན་དེ་འདྲས་ཅིག་ཡོང་ན་སྤྱིར་བཏང་ནས་འཕྲོད་བསྟེན་ཡར་རྒྱས་བྱེད་ཡ། ད་འདི་དམིགས་བསལ་ཞེ་པོ་དེ་འདྲས་བཤད་ཡ་གང་ཡང་མི་འདུག་རེད་བ། སྤྱིར་བཏང་ནས་སོ་སོའི་འཕྲོད་བསྟེན་ཡག་པོ་བྱེད་ཡ། ལག་པ་དང་དེ་ཚོ་ཡང་སེ་བཀྲུས། ཨ་ནི་ཕྱི་ལོགས་དེ་ག་བ་ག་ས་ལག་པ་འཆང་བ་ཡིན་ན་ཁ་དང་མིག་དང་སྣ་ཁུག་དེ་ཚོ་ནང་ལ་ལག་པ་འཆང་ཡ་མེད་པ་བྱས། དེ་ནས་ཡང་འབུ་འཛུལ་གྱི་ཡོད་པ་དེ་གསལ་པོ་མཁྱེན་གྱི་ཡོད་རེད་བ། ད་འདི་བྱས། ཨ་ནི་མི་གཞན་པ་མི་ནད་པ་ཡིན་པ་ཡིན་ན་ནད་པ་གཞན་པ་དང་གཟབ་གཟབ་བྱེད་དགོས། མི་ནད་པ་ནི་ཕར་རྒྱང་རྒྱང་རིང་བྱེད་དགོས། ཨ་ནི་སོ་སོའི་ཏོག་ཙམ་ན་བོ་བྱུང་གི་ཡོད་ན་ཏོག་ཙམ་ན་གི་ཡོད་ན་ཨ་ནི་མི་གཞན་པ་རྩ་ནས་སོ་སོ་ཚུར་རྒྱང་བསྡད་དགོས་ཡ། ཕྱག་ལས་དང་འདྲ་ཐད་དུས་མི་རྩ་ནས་རྒྱང་བསྡད་དགོས་ཡ། ཡང་ཕྱག་ལས་ནས་དགོངས་པ་ཞུ་དགོས་ཡོད་ན་འཚེར་པོ་ཡོད་ནའི་ཕར་ཕྱོགས་མི་ལ་དགོས་ཀྱི་རེད་བསམ་ནས་དགོངས་པ་ཞུས་ནས་ནང་བསྡད་ཡ་གི་འགན་ལེན་དང་འདྲ་ཡོད་པ་བྱས་ནས། ཨ་ནི་འདི་ཚོ་སློབ་སྦྱོང་ཡག་པོ་ཐེབས་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ཚོ་དུས་རྒྱུན་དུ་ནས་སྤྱིར་བཏང་ནས་ཨ་ནི་འཕྲོད་བསྟེན་ལ་དོ་སྣང་ཡག་བྱེད་དགོས་ཡ་དེ། ཨ་ནི་གནད་འགག་གཞན་པ་ཅིག་ནས་ཞུས་པ་ཡིན་ན་ན་ཚ་འདི་འདྲའི་བཟོ་འདྲ་ཡོང་བ་ཡིན་དུས་སྔོན་ནས་འཕྲོད་བསྟེན་སྐྱོ་བོ་ཡོད་པ་ཡིན་ན་སྔོན་ནས་ན་ཚ་དཔེར་ན་ཆ་བཞག་ན་ཁྲག་ཤེད་ན་ཚ་བཟོ་འདྲ། སྙིང་གི་ན་ཚ་བཟོ་འདྲ་དེ་འདྲས་ཡོད་པ་ཡིན་ན་དུས་རྒྱུན་དུ་སྤྱིར་བཏང་ལའིཕ་སི་ཊའིལ་གྱི་ན་ཚ་དེ་འདྲས་ཡོད་པ་ཡིན་ན་ན་ཚ་དེ་འདྲས་ཡོང་དུས་དགའ་རབ་ཀྱི་ཛ་དྲག་ག་ཕྱིན་ནས་འདས་གྲོངས་ཀྱི་འགྲོ་ཡ་གི་ཉེན་ཁ་དེ་དགའ་རབ་ཤུགས་ཆེ་བ་ཡོད་པ་འདི་ད་ལོ་གསལ་པོ་ཆགས་ཤག་དེ་འདྲའི་ཐོག་ནས་ཨ་ནི་དུས་རྒྱུན་དུ་ནས་གཟུགས་པོ་བདག་པོ་རྒྱག་དགོས་ཡ་དང་ཨ་ནི་འཕྲོད་བསྟེན་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསལ་པོ་ཆགས་ཡོད་རེད། འདི་གནང་དགོས་ཀྱི་རེད། ལགས་སོ། ཨ་ནི་ང་ཚོས་ད་རེས་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་ཀྱི་ཞིབ་འཇུག་ཐད་ལ་མངའ་སྡེ་ཁེན་ཊ་ཀི་ནང་བཞུགས་པ་སྐྱེ་དངོས་ཚན་རིག་པ་ཚེ་བརྟན་ཡེ་ཤེས་ལ་བཀའ་འདྲི་ཞུས་པ་ཡིན། ཚེ་བརྟན་ཡེ་ཤེས་ལགས་ནས་ང་ཚོར་དུས་ཚོད་གནང་བར་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། དེ་ཚང་མ་བཀའ་མོལ་ཞུ་ཡ་ལ་དགའ་བོ་བྱུང་། ཐུགས་རྗེ་གནང་།